བརྩོན་བྱེད་ཡིན་ག་བྱེད་ལོས་ཡིན་ན་འདོ་བ་ལ་ངོ་རྒོལ་རྒྱབ་ན་ཁིག་ངོ་རྒོལ་ཟེར་ད་དགོང་དག་ལ་ཡིག་ཆ་ཁུར་ནས་བསྡད་བསྡད་ན་ཡག་པོ་འདུག་ཨོ་བཀྲ་ཤིས་བདེ་ལེགས། ཨ་ནི་འོ་དེ་ཕོན་ཁྱེར་ཞིག་དང་ཕོན་ཁྱེར་དེ་ད་དུང་ཀོན་ཅིག་གཅིག་པོ་མ་རེད། འོ་བྱས་ནས་ཨ་ནི་གསུང་ཆོས་དང་ག་བ་ཡིན་ན་གསུང་ཆོས་ག་བ་ཚོགས་པ་ཡིན་ན་ར། ས་ཆ་ག་བ་ལ་ཚོགས་པ་ཡིན་ན་ད་ང་རང་འགྲོ་ཡིན་ན་གསུང་ཆོས་མང་པོ་ཞིག་འགྲོ་མྱོང་ར། དེ་ཚོ་ཚང་མ་ལ་ཕོན་དེ་ཚོ་འཁྱེར་ཆོག་གི་ཡོད་མ་རེད། ད་བས་ནས་འཁྱེར་ནས་ཐ་ན་དེ་གནས་ཚུལ་ལོགས་ཀ་རེད་ནས་ཞེས་ཞེས་སྤྱིར་བཏང་འཁྱེར་ཆོག་གི་ཡོད་མ་རེད། སྐུ་མདུན་ཕེབས་པའི་སྐབས་ཐོག་དེ་ལ་ཕོན་གཅིག་འཁྱེར་ཆོག་གི་ཡོད་མ་རེད། མ་གིའི་ས་གནས་ལ་ཡིན་ན་འཁྱེར་ཆོག་གི་ཡོད་མ་རེད། མ་གིའི་ས་གནས་ལ་ང་གསུང་ཆོས་ལ་འགྲོ་མྱོང་ཡོད། འཁྱེར་ཆོག་གི་ཡོད་མ་རེད། ཚང་མ་ཅེག་བྱེད་ཀྱི་རེད། ཨ་ལས་མཁས་བཙུན་ལགས་དང་བསྟན་འཛིན་ལགས་ཁྱེད་རང་གཉིས་ཀ་གསུངས་པ་དེ་ང་ཡག་པོ་ཉན་པ་ཡིན། ད་འདི་ང་ལ་ང་ཡང་གྲོས་ཚོགས་ཚོགས་འདུ་ཆགས་བསྡད་ཤག་དགོངས་དག་ཞུ་ཡ་ཡིན། ལོ་ནས་ཆ་ནས་ལོ་གི་ཆ་ནས་ཕལ་ཆེར་ཕལ་ཆེར་ང་ཏོག་ཙམ་རྒན་པ་ཡིན་ས་རེད། ཨ་ནི་ད་བུ་ཆུང་ལགས་འགན་ཞེ་པོ་ཅིག་བཞེས་གནང་དུས་ར། ཨ་ནི་ང་ཚོ་ཐག་རིང་པོ་བྱས་ནས་འདུག་ད་དེ་ནས་ཁྱེད་ཚོགས་རུ་ཞིག་འདུག་དངོས་གནས་བྱས་ན་ད་རེས་ཚོགས་པ་འདི་ནང་ལ་རྒྱུན་ལས་མང་ང་ཅིག་བོད་ལུགས་པ་ཡོད་དོ་ནས་ཡིན་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་བ། ད་ང་ཚོ་ཕྱི་ལོགས་ནས་སྐད་རྒྱག་ཡ་དང་གཅིག་དཔལ་འབྱོར་ཐོག་ནས་རོགས་པ་བྱེད་ཐུབ་ན་མ་གཞི་གཞན་དག་གས་བྱེད་ཐུབ་མ། ད་ང་རང་ཚོ་ས་གནས་སྡེ་བ་ཕེབས་པའི་སྐབས་ལ་ང་རང་ཚོ་བྱས་ཡོད་པ་དེ་ང་ཚོ་བྱེད་ཚར་བ། བྱུང་པ་ཡིན་ན་འདི་ནང་ལོགས་ལ་ཚོགས་མི་37འདུག་ད་ང་རང་བརྩིས་པའི་37ནང་ནས་སྦེལ་ཀོབ་ནང་ལ་ད་ལྟ་སྐབས་སུ་བབས་པའི་ག་ཚོད་ཡོད་ན། ས་གནས་རང་ལ་མ་གིར་བཞུགས་བཞུགས་མཁན་ག་ཚོད་ཡོད་ན། དེ་གཅིག་སོ་སོ་སོ་གི་སྦེལ་ཀོབ་སྦེལ་ཀོབ་སྦེལ་ཀོབ་ལ་བྲིས་ནས་གཅིག་བཏང་པ་ཡིན་ན། འདི་ག་ཟེར་གི་རོབ་ཚོད་འགྲོ་ཐིམ་སར་བ་ཤེས། མང་ཆེ་ཕྱི་ལོགས་བཞུགས་མཁན་བྱས་ང་ཚོ་འདུག་བཀའ་མོལ་སྟོང་པ་འགྲོ་གནང་བསྡད་ན་ཏག་ཏག་བསྡད་ས་མ་རེད། ཚོགས་པ་འདི་ནང་ཁོ་རང་ལ་ཚོགས་མི་ག་ཚོད་སྦེལ་ཀོབ་ལ་ད་ལྟ་སྐབས་སུ་བབས་པ་བཞུགས་མཁན་ཡོད་ན། དེ་མེད་པ་ཡིན་ན་ང་ཚོ་བཀའ་མོལ་འདི་སྐད་ཆ་འདི་ཚང་མ་སྟོང་པ་ཆགས་འགྲོ་ས་རེད། ང་འདྲ་བོ་ཆ་བཞག་ན་ས་གནས་ནིའུ་ཡོག་ལ་ཡོད། ཨ་ནི་ཨོམ་ལགས་ཆ་བཞག་ན་ཡུ་རོབ་ག་བ་རེད། ཇར་མ་ནི་འདྲ་བོ་བརྗོད་ས་ཡོད། ཨ་ནི་ཁ་སང་བུ་ཆུང་ལགས་ཆ་བཞག་ན་གྲོང་རྒྱལ་ས་ས་ཆ་ཅིག་ལ་ཡོད་པ་འདྲ། ཨ་ནི་ད་ལྟ་གཞན་དག་དེ་ཚོ་ག་བ་ག་བ་ཡོད་མེད་ངས་ནི་རྩ་ནས་མགོ་ཚོས་ཀྱི་མེད། རིན་རྡོ་ལགས་གཅིག་པོ་ཅིག་རྒྱ་གར་ཡོད་པ་ཆགས་དགོས་ཀྱི་ཡོད། ཡིན་པ་ཡིན་ན་ཡང་ཁོ་རང་ད་ལྟ་ཚོང་རྒྱག་སར་ཡོད་ན་གཞིས་ཆགས་རང་ལ་ཡོད་ན་དེ་ཡང་ཏན་ཏན་ཅིག་མགོ་ཚོས་ཀྱི་མེད། འདི་སོ་སོ་སོ་གིས་ཅིག་ང་སྦེལ་ཀོབ་ལ་ཡོད། ང་སྦེལ་ཀོབ་ལ་ཡོད་ལ་ཅིག་གསུངས་གནང་ན། ཡང་མིན་ན་ཡི་གེ་འདྲ་བོ་བིགས་བིགས་བྲིས་གནང་ན། འདི་ལ་བབས་ཡོད་ང་ཚོས་སྐད་ཆ་བཤད་པ་ཡིན་ན་རྒྱུ་འབྲས་འདྲ་བོ་ཅིག་ཐོན་གྱི་རེད་བ། གཞན་མ་ས་གནས་རང་ལ་ཞེ་དྲག་བཞུགས་མཁན་མེད་པ་ཡིན་ན། ང་ཚོ་སྐད་ཆ་ཁ་སྟོང་པ་བཤད་པ་དང་གཅིག་པ་ཆགས་འགྲོ་ས་རེད། དེ་བཀའ་མོལ་གནང་བར་ཞེ་དྲག་ཞེ་དྲག་རྒྱུ་འབྲས་འདྲ་བོ་ཐོན་ཡ་ཡོང་ས་མ་རེད། འོ་དེ་འདྲ་འདྲ་བོ་ཅིག་ཞུ་འདོད་བྱུང་སོང་། ཚོགས་པ་འདི་ནང་བཞུགས་མཁན་ཚང་མས་ཀྱི་ས་གནས་མ་གིའི་སྦེལ་ཀོབ་བཞུགས་མཁན་སོ་སོ་སོ་འདི་ནང་ང་སྦེལ་ཀོབ་ཡོད་ཡོད་ཟེར་ཅིག་ཡི་གེ་ཅིག་བྲིས་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད། ཨ་ནི་གལ་སྲིད་འདི་གོང་ས་མཆོག་གི་སྐབས་དེ་ལ་དེ་འདྲ་གནང་ཐུབ་མེད་པ་ཡིན་ན་སློབ་གྲྭ་ལ་སློབ་གྲྭ་སྡེ་བ་ལ་སྐབས་ད་ག་ལོག་རེ་སྐད་འབོད་གནང་པ་ཡིན་ན་རེད། འཕྲེད་དར་བསྣམས་ནས་ཞུ་ཡ་ཡིན་ན་རེད། དེ་འདྲ་གཅིག་པོ་ཡིན་པ་ཡིན་ན་ནི་བུ་ཆུང་ལགས་ས་ལྡི་ལི་ཚོང་རྒྱག་ས་ནས་མར་ཕེབས་ནས་ཕལ་ཆེར་ཕལ་ཆེར་ཆོག་ས་མི་འདུག་མ་གི་རང་ས་གནས་གཞུང་ཡས་ཀྱི་འགན་བཞེས་མ་ཐུབ་པ་གལ་མི་འདུག་ག་འདྲ་འདུག་ཁྱེད་རང་ཚོ་བསམ་ཚུལ་ཅིག་བཏོན་གནང་དང་། ངས་དེ་འདྲ་བསམ་བློ་འཁོར་དུས་སྙིང་རྗེ། ཁོ་རང་ཡང་ཚོང་ལས་ཐབས་ཆག་འགྲོ་ར། ད་ཁ་སང་རྡ་རམ་ས་ལ་སྡེ་བ་ལ་ཡར་དེད་མར་དེད་བྱས་བྱས་ཚོང་ལ་ག་ལ་གང་འཚམ་གྱི་ལས་ཐབས་ཆག་བསྡད་རེད། ཨ་ནི་ཚང་མས་སོ་སོ་སོ་བསམ་ཚུལ་ཅིག་སྤུངས་རོགས་གནང་། ཨ་ནི་ས་གནས་སྦེལ་ཀོབ་བཞུགས་མཁན་ག་ཚོད་ཡོད་ན་ཅིག་གསལ་པོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ང་མགྱོགས་པོ་མར་ཉལ་གྱི་ཡིན། སང་ཉིན་ཞོགས་ཀས་སྔ་པོ་ལངས་བྱས་ཅིག་ལྟ་གི་དེ་ནང་ལ་སུས་སུས་བཀའ་མོལ་ག་རེ་གནང་ཡོད་མེད། ད་ང་ཡང་འདི་ཇུས་གཏོགས་བྱེད་ཀྱི་ཡོད་མ་གཞི་ང་རང་དང་དུ་ལེན་བྱས་ཅིག་དོ་སྣང་བྱེད་ཀྱི་ཡོད་མ་གཞི་དམིགས་བསལ་གྱི་གལ་ཚོགས་གཙོ་འདྲ་བོ་དེ་འདྲ་དང་དེ་འདྲ་ཁེལ་དགོས་ཤེས་མེད་དོ། ཚོགས་གཙོ་བུ་ཆུང་ལགས་རེད་བ། ལགས་སོ། བཀའ་དྲིན་ཆེ་ཞུ་ཡིན་ད་ཚང་མ་ལ། ཐུབ་བསྟན་ཐོགས་མེད་ལགས་ཀྱིས་གསུངས་པ་འདི་དངོས་གནས་དྲང་གནས་རྒྱབ་སྐྱོར་ཡོད། ད་དངོས་གནས་ད་རིང་དངོས་གནས་དྲང་གནས་སྤྱི་ཟླ་4པའི་ཏ་རིག་24དགོང་དག་ཨ་ནི་སྲིད་སྐྱོང་དེ་ལ་ཡོང་གི་ཡོད་རེད། ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་གིས་དཔེ་ཞེ་པོ་གཟབ་གཟབ་བྱས་ནས་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་ཨ་ནི་དོན་དག་ག་གེ་ཡོད་མ་རེད། ཁོ་ཐུགས་རྗེ་ཆེ་གནང་ཟེར་ལབ་ཡ་ཡོང་གི་འདུག་ད་ང་ཚོ་མི་མང་ཚོ་དངོས་གནས་དྲང་གནས་ཅིག་ད་རིང་དངོས་གནས་དྲང་གནས་ཅིག་ཚོགས་གཙོ་པད་མ་ལགས་རྒྱབ་སྐྱོར་བྱེད་མཁན་དྲང་བདེན་ནང་ལ་མང་པོ་ཅིག་ཡོད་རེད། ད་རེས་ཅིག་བྱས་ན་དངོས་གནས་དྲང་གནས་ཅིག་བྱེད་དགོས་འདུག་ང་ཚོ་ནིའུ་ཡོག་མི་གིས་དངོས་གནས་དྲང་གནས་ག་རེ་རེད་ཟེར་ན། ད་མི་བྱེད་དགུ་བྱེད་བྱེད་མཁན་ཚང་མ་ཁོ་རེད། མི་སྒེར་ལ་ད་སྟོབས་སྐྱོ་ལོག་མཁན་ཚང་མ་ཁོ་རྒྱབ་ལ་ཡོད་ཡོད་པ་རེད། ད་དེ་ངས་ཁ་སང་སྔོན་མ་ནས་ཞུས་ཡིན། ཨ་ནི་ཁྲིམས་དཔོན་གསུམ་དེ་མར་ཕུད་ཡས་དང་། ད་དེའི་ནང་ལ་རྒྱབ་སྐྱོར་བྱེད་མཁན་ད་མི་གི་ནང་ལ་སྤྱི་འཐུས་དང་ད་ག་རེ་སུ་ཡོད་ན་ད་ལས་བྱེད་རྙིང་པ་དེ་འདྲ་ཡོད་རེད་བ། ད་ཁོས་ཀྱི་ཕོགས་ཟ་མཁན་ད་དེ་ཚོ་གིས་བྱས་ནས་ཨ་ནི་སྟོབས་སྐྱོ་ལོག་པ་རེད། ཨ་ནི་ང་ཚོ་ དངོས་གནས་དྲང་གནས་ད་རིང་དངོས་གནས་སྲིད་སྐྱོང་ལ་ཅིག་ཅིག་བསྟན་དགོས་འདུག་ད་དངོས་གནས་ནིའུ་ཡོག་གི་པ་ཝར་ཅིག་ཅིག་སྟོན་དགོས་འདུག་དངོས་གནས་དྲང་གནས་ཅིག་ད་དེ་འདྲའི་བསྟན་ཡས་ཀྱི་ཅིག་ཡོད་ན་ནི་གྲ་སྒྲིག་ཡོད་ན་ནི་ང་ནི་གྲ་སྒྲིག་ཨང་གསར་ཡོད་ཡོང་ཡས་ཡིན། གཞན་ང་ཁོའི་གདོང་ལྟ་ག་ཡི་འགྲོ་གི་མེད། འོ་འདི་ཞུ་ཡ་ཡིན། དངོས་གནས་གསུམ་ད་ད་རེས་ཡིན་ན་དངོས་གནས་དྲང་གནས་ཅིག་གནང་དགོས་འདུག་དྲང་བདེན་རྒྱབ་སྐྱོར་གནང་མཁན་འདི་ཚོ་ད་རེས་པ་ཝར་ཅིག་བསྟན་དགོས་འདུག་ཞུ་ཡ་ཡིན། གཟའ་སྤེན་པའི་དགོང་དག་ག་རེ་བྱེད་དགོས་ཡིན་ན་ད་ད་ལྟ་ཐུབ་བསྟན་ཐོགས་མེད་ལགས་གསུངས་པ་ནང་བཞིན་རེད། དེ་བ་ལ་ཨ་ནི་གསར་འགྱུར་སྐྱོན་མཁན་འདི་འདྲའི་ག་ཚོད་ཡོད་རེད། ཅིག་ཡོད་རེད། ད་ཁོ་ཚོ་ལ་སྐད་བཏང་ནས་ད་ཅིག་དྲི་བ་དྲིས་ལན་ག་རེ་བྱེད་དགོས་ཡིན་ན་ཅིག་བཀར་དགོས་འདུག་ཅིག་བཀར་ཅིག་མ་བཀར་ན་ཁོ་དཔེ་དེ་ག་རེ་ཟེར་བ་རེད། བྱ་ནང་བཞིན་འཕུར་ནས་འགྲོ་གི་འདུག་ག་ས་ག་ལ། དངོས་གནས་ན་ཚ་དེ་འཁྱེར་འོང་ནས་དངོས་གནས་དྲང་གནས་ད་ལྟོས་དང་། རྡ་རམ་ས་ལ་ལ་ན་ཚ་སྟོབས་ན་ད་ག་སེ་སྤྲད་ཤག་ད་ད་ལྟ་ལྡི་ལི་ལ་འགྲོ། ལྡི་ལི་ལ་མི་མང་པོ་ཞིག་ན་ཤག་ཁོ་དེ་འདྲ་དཀོན་མཆོག་དཔེ་དེ་མི་གི་སྲོག་ལ་དཔེ་དེ་ཡ་མེད་བཏང་ནས་ད་དུང་ཡོང་གི་ཡོད་རེད། ད་དེ་ལ་ད་ཁོ་སྐྱག་པ་ཟ་ག་ཡོང་གི་ཡོད་རེད། ད་དེ་ལ་ང་ཚོ་ལ་དགོས་ཡ་ཁོ་རང་ཡོད་མ་རེད། ད་ཁོ་རང་བྲོས་འགྲོ་གི་ཡོད་རེད། ད་ག་བྱེད་དགོས་ད་དེ་འདྲས། དངོས་གསུམ། དཔེ་སྡུག་ཅག་འདུག་དཀོན་མཆོག་གསུམ། སྲིད་སྐྱོང་དེ་བྱེད་སྟངས་དེ་ལྟ་ན་ད་མི་གང་ག་ཞེད་ནས་བསྡད་བསྡད་ཡོད་རེད། ཁོ་ཀོ་བིད་ན་ཚ་ལ་ཁོ་རང་སྲོག་ད་ག་བ་མིའི་སྲོག་དཔེ་སྣང་མེད་བཏང་ནས་འགྲོ་གི་འདུག་བ། ག་ས་ག་ལ་ད་གཞིས་ཆགས་ག་ཚོད་རེ་ཅིག་ལ་འགྲོ་ནས་སྤོ་ལགས་ཅིག་གྲོངས་འདུག་བ། དངོས་གནས་དྲང་གནས་ད་ང་ཚོ་མི་མང་ཚོ་ཏོག་ཙམ་བཞེངས་དགོས་འདུག་ད་ད་ཏོག་ཙམ་བཞེངས་དགོས་འདུག་ད་ཁོ་རྐུབ་རྡབ་རྡབ་བཏང་བྱས་འགྲོ་འགྲོ་ཡོད་རེད། ད་དེ་དུས་གོང་ད་རིང་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ད་དེའི་ནང་ལ་མི་མང་པོ་ཅིག་ཡོད་རེད། ཅིག་བཞེངས་ནས་ཅིག་ཅིག་གནང་དགོས་འདུག་ད་ལྟ་ཐུབ་བསྟན་ཐོགས་མེད་ལགས་གསུངས་ནང་བཞིན་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུབ་བསྟན་ཐོགས་མེད་ལགས་ང་རང་གི་བསམ་ཚུལ་ད་རང་ཡོད། ཡིན་ནའི་སོ་སོ་ལ་ཤེས་བྱ་ཡོན་ཏན་ཡོད་མ་རེད་བ། ད་ཅིག་སེམས་པའི་ནང་ལ་དྲན་ད་དྲན་སོང་། ཨེ་འདྲ་ཅིག་ད་ཅིག་ད་རེས་ཅིག་བྱེད་ཐུབ་ན་བསམ་སོང་ང་། ད་འདི་ནང་བཞིན་ནི་ཐུབ་བསྟན་ཐོགས་མེད་ཀྱིས་གསུངས་སོང་། ང་རང་བསམ་ཚུལ་གྱི་སེམས་པའི་ནང་ལ་ཡོད་པ་དེ་རྒྱབ་སྐྱོར་100%ཡོད། ད་ཡིན་ད་པདྨ་ལགས་སྐུ་མཁྱེན། ད་འདི་ནང་ལ་ཅིག་བཞེངས་ཕེབས་རོགས་གནང་། ད་ག་རེ་གནང་གི་ཡིན་ན་ད། ཨ་ནི་དངོས་གནས་གསུམ། ཐུབ་བསྟན་ཐོགས་མེད་ལགས་ཀྱི་རྒྱབ་སྐྱོར་ཡོད། ད་དངོས་གནས་དྲང་གནས་ལོ་ཡི་ཆེན་པོ་ཡིན། ཤི་ནས་འགྱོད་པ་ཅི་ཡང་མེད། ད་དངོས་གནས་དྲང་གནས།